ཆེན་ཁ་རྣམ་རོལ་ཟེར་རེད། ང་ཨ་ཕ་ཉ་དཔལ་ལྡན་ཁ་ཟེར་རེད། ང་ལོ་4་ཡིན། ང་ཨ་ཅེ་ཉ་གཡང་དཀར་མཚོ་མོ་ཟེར་རེད། ང་ཨ་མ་ཉ་ཡ་ཆོས་སྒྲོལ་མ་ཟེར་རེད། དེ་རིང་ད་ང་བོད་ཡིག་སྦྱང་གི་ཡིན། ཞ་ག་བཏགས་སྒ། ཞ་ག་བཏགས་སྒ། ཞ་ང་བཏགས་སྔ། ཞ་ཇ་བཏགས་ཇ། ཞ་ཉ་བཏགས་ཉ། ཞ་ད་བཏགས་དད། ཞ་ད་བཏགས་དད། ཞ་ན་བཏགས་སྣ། ཞ་བ་བཏགས་བ། ཞ་མ་བཏགས་སྨ། ཞ་ཙ་བཏགས་ཙ། ཞ་ཛ་བཏགས་ཛ། ལ་ག་བཏགས་ལྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཅ་བཏགས་ར། ར་ཇ་བཏགས་ཇ། ར་ད་བཏགས་དད། ལ་ད་བཏགས་དད། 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 ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་མ་བཏགས་ལྷ། ཧ་ད་ཧ། ས་ག་བཏགས་སྒ། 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 ས་ང་བཏགས་སྔ། ས་ང་བཏགས་སྔ་ག་དོ། ས་ང་བཏགས་སྔ། དེ་རེད། ས་ང་བཏགས་སྔ། ས་ང་བཏགས་སྔ། ས་ད་བཏགས་དད། ས་ད་བཏགས་དད། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཛ་བཏགས་ཛ། ས་ཙ་བཏགས་ཙ། ས་ཙ་བཏགས་ཙ། དཔེ་ཡག་པོ། ད། ལ། ལ་ད། ལ་ད་བཏགས་དད། ད་ད་དད། ང་། ར། ར། ང་བཏགས། ང་། ར་ང་བཏགས་རྔ། མ། རྔ་མ། ལ། ལ་ང་། ལ། ལ་ང་བཏགས། ལ་ང་བཏགས་ལྔ། པ། རྔ་པ། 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 ང་རེད་དེ། དེ་ཕར་ཤོག་རེད་དེ། ཞ། ཞ་མ་བཏགས་སྨ། ཁ། མང་ཁ། སྒང་ནས་དེ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། རྨ་ཆུ། ཨ་རེ། ཞ་མ་བཏགས་སྨ། ཆ་ཞབས་ཀྱུ་ཆུ། རྨ་ཆུ། ད། ཞ། ཞ་དང་། ར་ད་བཏགས། ར་ད་བཏགས་རྟ། པ། ཕ། ཕ་ན་བོ་ཕུ། རྟ་ཕོ། ལ་ཧ་ད་ཧ། ས། ལྷ་ས། ཞ། ཞ་མ་བཏགས་སྨ། ཁ། མང་ཁ། རྨ་ཁ། མང་ཁ། ལ་ཧ། ལ་ད་བཏགས་ལྟ། བ། ལྟ་བ། ལ། ཞ་ད་བཏགས་ལྟ། ས་ག་བཏགས་སྒ། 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 ལྟ། ལྟ་སྒ། ས་ད་བཏགས་སྟ། ར་དང་རི། ཏ་རི། ས་མ་བཏགས་སྨ། ར། སྨ་ར། ཆ་ཞབས་ཀྱུ་ཆུ། ཁ། ར་ག། ར་ག་བཏགས་རྒ། ཆུ་ཁ། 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 དཔེ་ཡག་པོ། བདེ་མོ་བྱོས།